Generally, human consciousness is very, I mean, creative and also sometimes troublemaker. But if you train properly, that will be very nice and very useful, like a real jewel. Samsara is maintained outwardly, lost in its projections. Nirvana is maintained inwardly, recognizing its nature. That really is the key. It is our responsibility to not only study and practice, but actually develop the realizations of the path in our mind, to carry on the lineage of our precious teachers, so one day, with unconditional compassion and perfect wisdom, we are able to bless our countries and world for future generations. བཀྲ་ཤིས་བདེ་ལེགས། ད་རིང་བོད་ཆས་ཝིད་བསོད་ནམས་ཀྱི་སྐུ་མགྲོན་ནི་ང་ཚོ་རྒན་དབང་རྒྱལ་ལགས་ཡིན། རྒན་དབང་རྒྱལ་ལགས་ད་ལྟ་རྒན་དབང་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་ཐང་། བདེ་པོ། ཨ་ནི་ཁ་སང་ཨ་ནི་མཚན་ལ་ང་ཚོ་ད་ད་པར་ཊི་ལ་ལས་ཀ་བྱེད་བྱས་མཚན་མཚན་སྔ་དྲོ་ཅིག་མ་རེད། རེད་རེད། ཞོགས་ཆུ་ཚོད་ག་ཚོད་བར་ལས་ཀ་བྱས་རེད། གསུམ་པ། གསུམ་པ་རེད་བ། གསུམ་པ། རེད་ད་ད་རེས་དེ་སྔ་པོ་བཞེངས་ནས་ཕེབས་རེད་བ། རེད། ཝའོ། ཨ་ནི་རྒན་དབང་རྒྱལ་ལགས་ད་རྒན་དབང་རྒྱལ་ལགས་ཀྱིས་ད་སྤྱི་པའི་ག་ད་ལས་ཀ་བྱས་བྱས་རེད་བ། ཕྱག་ལས་གནང་ཡ་བྱས་རེད་བ། དེ་ག་དུས་ནས་འགོ་བཙུགས་རེད་ད། ད་ང་དེ་ད་ཉིས་སྟོང་ཕལ་ཆེར་མ་རེད། 1992 དུ་བ་སླེབས་ར། 92། ལོ་མཇུག་དུ་བ་ར། ཨ་ནི་93ལོ་ལ་ཡ་ད་ཅིག་ང་ཚོ་ག་རེ་ལབ་དགོས་རེད། ནིའུ་ཡོག་ས་གནས་ནང་ལ་ཡ་ད་དེ་འདྲས་ཟློས་གར་བཙུགས་ལ་ནི་དེ་ནས་ཕྱིན་ད་93དུ་བ་ཕྱིན་ད་ཕལ་ཆེར་བཞི་པ་དུ་བ་ཕྱིན་ནི་ད་ཆོལ་གསུམ་ཟློས་གར་བཙུགས་རེད། དེ་ནས་ཕྱིན་ནས་ནི་འདི་ནང་ལ་ཡ་ད་ཅིག་འདི་འདྲའི་འདྲ་བོ་ཕྱིན་ནས་ད་ཅིག་དུས་ཚོད་གང་ས་འགྲོ། ད་འདི་འདྲའི་འདྲ་བོ་ཕྱིན་ནས་ད་གང་ ཨ་ནི་ད་རྒན་ལགས་འདི་ནས་དུས་ཚོད་མང་པོ་བཏང་དགོས་རེད། ད་ང་རང་གི་པར་སོ་ནལ་ཧ་གོ་ར། ཨ་ནི་མི་མང་པོ་ཅིག་མཐོང་བསྡད་རེད། ཨ་ནི་རྒན་ལགས་ད་ནང་ལ་བཀའ་མོལ་འདུག་བྱེད་མཁན་མི་འདུག་ཡོད་མ་རེད་ད། ད་ང་ཚོ་འདྲ་བོ་ཡིན་ན་གརལ་ཕི་རེན་ཌི་གིས་དངོས་གནས་སུ་ཕོན་ལ་རེད་ད། ད་ཁ་ལག་ཟ་ག་ཤོག་ལབ་ཡ་འདྲ་འདུག་ད་འོ་ད་ད་རེས་ད་བྱེད་དགོས་མ་རེད་འདུག་ད་མཚམས་མཚམས་པེ་ཤ་ལེན་དགོས་རེད་ལབ་ཡ་འདྲ་ད་མང་པོ་ཅིག་ཡོད་རེད་ད། ཕེ་མི་ལི་གྲོགས་པོ་གྲོགས་མོ་དེ་འདྲ། རྒན་ལགས་ལ་དེ་འདྲ་ཡོད་མ་རེད། རྒན་ལགས་ག་དུས་ཡིན་ནའི་ཅིག་ག་རེ་ད་ཚོགས་པ་ཁག་ལ་དབྱེ་བ་མི་འདུག་སྒྲིག་འཛུགས་ཁག་ལ་དབྱེ་བ་མི་འདུག་རྒན་ལགས་ག་དུས་ནས་ཡོད་པ་རེད་དོ། འདི་ག་དུས་རྒན་ལགས་ག་འདྲ་ཡོད་ད། མི་ཞིག་རྒན་ལགས་ཕེ་མི་ལི་ཡིན་ལ་ག་འདྲ་རེད། ད་ངས་ད་ང་ད་སྤྱིར་བཏང་ང་ཚོའི་བོད་པའི་ཕེ་མི་ལི་ནང་ན་ག་ལ་ད་པཱ་ལགས་ཨ་མ་ལགས་ཚང་མ་བརྩི་དགོས་རེད་བ། ད་འདི་འདྲ་ཡིན་པ་ན་ད་ངའི་པཱ་ལགས་ད་ད་གཤགས་ད་ལོ་ཁ་ཤས་འགྲོ་གི་རེད། ཨ་ནི་ནང་ད་ཨ་མ་བྱས། ཨ་ནི་ཅོ་ཅོ་བྱས། ཨ་ནི་ཨ་ཅག་བྱས། ང་ཚོ་སྤུ་གུ་གསུམ་རེད། ཨ་ནི་ག་རེ་ཟེར་ད་ཨ་ཅག་ད་ད་མི་གའི་ག་རེ་ཟེར་བོད་ཁྱིམ་བེ་ལ་ཀུ་པི་བོད་ཁྱིམ་ནང་ལ་ཡ་དགེ་རྒན་བྱེད་བསྡད་རེད། ཨ་ནི་ཅོ་ཅོ་ད་ད་སེ་ར་སྨད་ད་ད་གྲྭ་ཚང་ད་ནང་རེད། ཨ་ནི་ང་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ད་སྤྱིར་བཏང་ད་ག་ལབ་དགོས་རེད། ཕ་མ་ཡོད་པའི་སྐབས་ལ་རེད། ད་ཅིག་སོ་སོ་སྤུ་གུ་དེ་གི་སྤུ་གུ་དེ་ཅིག་ད་ལྟ་ཡ་རོ་བྱུང་ན་བསམ་དེ་འདྲ་ཡོད་རེད་བ། ད་ཕ་མ་ཚང་དུ་དེ་འདྲ་བྱས་ནས་ད་ཅིག་ནམ་ཅིག་མཚམས་རེ་མཚམས་རེ་ཅིག་སླེབས་རེད་བ། ད་ཆང་ས་རྒྱག་དགོས་ཡ་དེ་འདྲ་རེད། ཡིན་ནའི་ད་ག་ལབ་དགོས་རེད་ད། ཅིག་སྤྱི་པའི་ལས་ཀ་འདྲ་བོ་བྱེད་དུས་བསམ་པ་ཅིག་ཡ། དུས་ཚོད་ག་ཚོད་ཚོད་དེ། ཨ་ནི་ག་ལབ་དགོས་རེད་ཡ། གཅིག་ནས་སོ་སོ་དེ་ལས་འདི་ད་གཞུང་ད་བོད་གཞུང་རེད། ཨ་ནི་ གཙོ་བོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ད་འདུག་བ། ཨ་རི་སླེབས་ར་རེད་བ། ཨ་ནི་འདི་བྱེད་དུས་ཡང་ཅིག་ད་ག་ལབ་དགོས་རེད། ནང་མི་འདྲ་དེ་འདྲའི་བྱེད་ནས་ཡང་ག་ལབ་དགོས་རེད། ཁོ་སྤྱི་པའི་གི་དུས་ཚོད། སྤྱི་པའི་གི་ཨ་ནི་བསམ་བློ་ག་འདྲས་བཏང་ནས་ད་སོ་སོ་སྤྱི་པ་དེ་སོ་སོ་སྤྱི་ལབ་དུས་ཙམ་པ་སོ་སོའི་ཚུད་བསྡད་ར། རེད་རེད་རེད། དེ་དུས་སོ་སོའི་གི་ད་ལས་འགན་འདྲ་བོ་བྱེད་དུས་ད་འདྲ་བོ་བྱེད་དུས་ད་ཡང་ཨ་ནི་བསམ་བློ་ད་གཏིང་ཟབ་པོ་བཏང་མིན་ན་ད་ཅིག་ཨ་ནི་སོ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 ་དེ་གལ་མ་མེད་པ་འདྲ་ཞིག་འདུག་བ། དེ་འདྲ་འདྲ་བོ་བྱེད་ན་ནི་ཅིག་སོ་སོ་འདི་ལེགས་འདུག་བ། ག་ལབ་དགོས་རེད། ཅིག་བྱས་པ་ཡིན་ནའི་ཁོ་ཐང་མ་ཆད་པ་འདྲ་ཅིག་སེམས་པ། ཨ་ལས་ཨ་ལས། ད་གང་ཅི་མེད་དུ་རྒན་ལགས་ཀྱིས་ད་འདི་བཀའ་མོལ་ཞུ་ཡ་ལ་དེ། གལ་སྲིད་སོ་སོ་གི་ཁྱིམ་ཚང་དུ་ཟིན་པ་ཡིན་ན་ཁོ་རང་ཤེས་མེད་པའི་དུས་ཚོད་མང་པོ་ཅིག་ཁྱིམ་ཚང་ལ་འགྲོ་ཤོག་གི་རེད། འདི་ལ་ལྡོག་པ་སྤྱི་པའི་དུས་ཚོད་དེ་ཉུང་རུ་འགྲོ་རེད་བ། འོ་འདི་འདྲའི་འདྲ་བོ། རྒན་ལགས་ད་གང་ཅི་ལ་ལའིཕ་ཁོ་ཌེ་ཌི་ཀེཊ་ཁོ་རང་སྤྱི་པའི་ལ་བྱེད་རེད་བ། འདི་འདྲའི་འདྲ་བོ་ཅིག་ད་སོ་སོ། ཡིན་ནའི་སེམས་པ་ཤོར་སྐྱོན་ནི་གཅིག་གཉིས་བྱུང་ཡོད་ས་རེད། བཀག་ཡོད་ས་རེད་ཟེར་ན། ད་འདི་འདི་རེད་བ། ག་སོ་རེད་ད། བར་ཆད་གུང་ཐོག་ཟིག་ཨ་ཞིག་ར། རྒན་ལགས་ནི་ག་ད་ད་ནང་དང་བཞུགས་ས་ཚང་མ་ག་སློབ་གྲྭ་དེ་ཚོ་ཚང་མ་ག་ད་སྦེལ་ཀོབ་རེད་པས། མ་རེད། ང་ཆུང་ཆུང་སྐབས་ལ་མ་སུ་རི་བསྡད། ཨོ་མ་སུ་རི། མ་སུ་རི་གཏན་འཇགས་སློབ་གྲྭ་ནང་ད་ལྟ་རེད་བ། འདི་ནས་མ་སུ་རི་ཧོམ་སི་རེད། CST། CST རེད། CST མ་སུ་རི། རེད་བ། CST བྱས། ཨ་ནི་འདི་ནས་འཛིན་གྲྭ་11་12་འདི་ད་ལྟ་CST སྦེལ་ཀོབ། སྦེལ་ཀོབ། སྦེལ་ཀོབ་བྱས་པ། སྤྱིར་བཏང་ནང་སྦེལ་ཀོབ་རེད་བ། ཨ་ནི་རྒན་ལགས་ཀྱིས་ད་ལྟ་ཟློས་གར་ཡོད་རེད་བ། ཟློས་གར་ལ་རོལ་ཆ་ལ་དབྱིངས་ཡོད་རྒྱུ་དང་དེ་དབྱིངས་དེ་ག་ནས་ག་དུས་ད་འཛུལ་རེད། སྤྱིར་བཏང་གཞས་ད་འདི་འདྲའི་རྒྱ་གར་འདི་འདྲའི་ཁམས་ཚན་འགྲན་བསྡུར་དེ་གཅིག་ཙམ་མ་ཞིག་འཁྲབ་མ་མྱོང་། དེ་ནས་གཞས་ཉན་འདི་འདྲའི་དགའ་བོ་ཡོད་བ། སྔོན་མ་ད་ཅིག་ཏིས་ཏིས་ད་ཡིན་རྒྱུ་སྔོན་མ་སྔོན་མ་འདུག་བ། ད་མ་རྩ་མཐུན་རྐྱེན་མེད་དུས་ཙམ་པ་ཁོ་ཅིག་ཉན་ར་ཞེ་དྲག་རག་མ་རེད་བ། ཞེ་དྲག་རག་པ་རེད་ད། ཨ་ནི་དེ་ནས་ལུང་པ་དེར་སླེབས་བྱས་ད་ང་ཚོ་ད་ལྟ་ངས་ཞུས་ན་ཞིག་རེད། ད་ལྟ་འདི་ཟློས་གར་བཙུགས་དུས་ཙམ་པ་ད་ཅིག་ཨ་ནི་སོ་སོ་སོ་ད་ཅིག་ལས་འགན་འདྲ་བོ་ཅིག་ད་ཆགས་བསྡད་ཡོད་རེད་བ། དེ་ཅིག་ཟློས་གར་འཁྲབ་ཡས་དེ་ཚོ་དེའི་སྐབས་ལ་ཡ། ཨ་ནི་དེ་འདྲ་འདྲ་བོ་བྱས་ནས་ཨ་ནི་ཟློས་གར་འཁྲབ་དུས་ཙམ་པ་ཡང་རོལ་ཆ་བཏང་མཁན་མེད་རྒྱུ་འདྲ་བོ་བྱས། ཨ་ནི་རོལ་ཆ་ཅིག་སྦྱངས་ན་ཅིག་ཕན་ཐོགས་ན་བསམ། རེད་རེད། ག་ལེ་ག་ལེ་སྦྱངས། ལགས་རེད། འདི་འདྲ་འདི་འདྲ་བྱས་ན་ཨ་ནི་དོ་སྣང་འདྲ་བོ་མང་མང་དུ་ཕྱིན། ནི་རྒན་ལགས་ནི་ག་ད་ཟློས་གར་དང་འདི་དམིགས་བསལ་སྦྱངས་ཡོད་མ་རེད་བ། བོད་གཞུང་ཟློས་གར་ཚོགས་པའི་ནང་འཛུལ་བྱས་རོལ་ཆ་སྦྱང་ཡ་དེ་སོ་སོ་དབྱིངས་རང་གིས་སྦྱང་རྒྱུ་རེད། རེད། ད་ང་དེ་སླེབས་བྱས་ཨ་ནི་ད་ཤུགས་ཆེ་དེ་སྔོན་མ་འདུག་བ་ལ་ཡིན་ན་ད་བོད་གཞུང་ཟློས་གར་ནས་དེ་འདྲའི་དབྱར་སྐྱིད་དེ་འདྲའི་ད་ལོ་རྟག་པར་སྟོན་ཡོང་གི་འདུག་བ། རེད་བ། དེ་ད་ཨ་ནི་མཚམས་རེ་མཚམས་རེ་ཡང་ཅིག་སྔོན་མ་འདུག་བ་ཡིན་ན་དེ་འདྲའི་ག་ལབ་དགོས་རེད། འཁྲབ་སྟོན་དེ་འདྲའི་ཁོ་རང་ཚོ་གནང་བ་དེ་འདྲའི་ཨ་ནི་དེ་འདྲའི་སྐད་ཆ་དེ་འདྲའི་ཐོན་གི་འདུག་བ། དེ་འདྲའི་བལྟས་བྱས་ཨ་ནི་འདི་ན་ན་མ་སྦྱངས། ཨ་ནི་དེ་འདྲའི་ཕ་བུ་ལ་ཕར་ལབ་ཞིག་ཞིག་ཅི་ན་དེ་འདྲའི་ སོ་སོ་གི་དབྱིངས་དང་ད་གལ་ཆེན་པོ་མཐོང་བྱས་དོ་སྣང་བྱས་བྱས་སྦྱང་རྒྱུ་རེད་བ། རེད་རེད་རེད། ཨ་ལེ་ལོ། ད་དེ་ཧང་སང་དངོས་གནས་ཁ་ས་ང་རང་ཚོ་གཟིགས་མོ་གཟིགས་མཁན་དེ་ཚོ་ལ་ཡ་དེ་གི་ཡིན་གཅིག་མིན་གཅིག་ཟློས་གར་ད་བྱུང་ན་ད་ཡག་ཤོས་བྱས་ང་རང་ཚོ་རེ་ཞུ་ཡོད་རེད་བ། ཟློས་གར་ཚོགས་པ་དེ་འདྲའི་གི་མཐུན་རྐྱེན་རག་གི་མེད་པ་ཡིན་ན་ཊི་ཝི་དང་ཨ་ནི་ནས་སྦྱང་བ་ཡིན་ན་སྦྱང་ཤེས་ཀྱི་རེད། སྦྱང་ཤེས་པ་མ་ཟད་གཞན་པ་ལ་བསླབ་ཐུབ་ཀྱི་རེད། ད་དེ་འདྲའི་རྒན་ལགས་ཀྱི་དངོས་གནས་དཔེ་མཚོན་འདི་ཡག་པོ་མཐོང་སོང་རེད་བ། ཨ་ནི་རྒན་ལགས་ཀྱིས་ད་བོད་གཞས་སྦྱང་ཡས་ཟེར་བ། དེ་གལ་ཆེན་པོ་མཐོང་ཡས་དེ་ག་འདྲས་ག་རེ་རྒྱུ་མཚན་ག་རེ་མཐོང་སོང་། དེ་ཆབ་སྲིད་དང་རེད་པས། ཡང་དབྱིངས་ཀྱི་རེད། དངོས་གནས་ད་ག་ཅི་ནས་གལ་ཆེན་པོ་ཡོད་རེད། གལ་སྲིད་དྲི་བ་དེ་འདྲ་བཟོས་པ་ཡིན་ན། འདི་ད་འདི་རེད་བཞག་སྔོན་མ་དང་པོ་ཐོག་མར་བཙུགས་དུས་ད་ང་ཚོ་ད་དེ་སླེབས་བྱས་ད་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་བོད་པ་འདི་འདྲས་ཡོད་ལ། ད་འདི་སྐབས་ལ་བོད་པ་ལ་ངས་ད་དེ་དུས་90་ནང་དུ་བ་ཏོག་ཙམ་ཉུང་ཉུང་རེད་བ། ཧ་གོ་མཁན། རེད་བ། རེད་བ། ད་ཨ་ནི་ད་ང་ཚོའི་གི་ད་ལས་འགན་འདྲ་བོ་དེ་ད་འདི་སྐབས་དུ་བ་ལ་འཁྲབ་སྟོན་འདི་འདྲས་སློབ་གྲྭ་ཁག་དང་འདི་འདྲས་ལ་མང་པོ་ཞིག་འགྲོ་གི་ཡོད་རེད། འདི་ག་ལ་ཅིག་སོ་སོ་ང་ཚོ་བོད་པ་འདི་འདྲས་ཡོད་རེད། རྒྱ་མི་མ་རེད། བོད་པ་ཁག་ཁག་རེད། འདི་འདྲས་ད་སོ་སོའི་རིག་གཞུང་སྟོན་ཡས། དེ་འདྲའི་ཐོག་ལ་ཡ་ལས་འགན་འགྲོ་གི་ཡིན་བསམ་ནས་ད་ཅིག་ཟློས་གར་དེ་བྱས་པ། འཁྲབ་དེ་བྱས། ཨ་ནི་ཕྱིས་སུ་ཨ་ནི་ང་ཚོ་ད་བོད་པ་མང་རུ་མང་རུ་འགྲོ་དུས་ཙམ་པ་སྤུ་གུ་མང་པོ་ཆགས་ཀྱི་འདུག་ཨ། སྤུ་གུ་མང་པོ་ཆགས་དུས་ཨ་ནི་ཐོག་མ་དེ་ད་ལྟ་སྤྱི་མཐུན་ཚོགས་པ་ད་ལྟ་བོད་ཡིག་སློབ་གྲྭ་དེ་ལས་ཨ་ནི་ཟློས་གར་བཙུགས་ཡས་དེ་ཨ་ནི་ད་ངས་དེ་འདྲའི་ཚོགས་འདུ་ལ་དེ་འདྲའི་གོ་ཡོད་དུས་ཨ་ནི་ངས་ཞུས་ནས་ཨ་རི་དེ་འདྲ་བཙུགས་ན་ཨ་ནི་ངས་དེ་འདྲ་ལས་འགན་བྱེད་ཐུབ་ཀྱི་རེད། མ་འོངས་པ་ལ་ནི་ཅིག་ཡར་རྒྱས་ཕྱིན་ན་ཟློས་གར་དེ་འདྲ་གདན་འདྲེན་ཞུ་ཆོག་ལབ་ནས་ཨ་ནི་དང་པོ་དེ་ང་བསླབ་མཁན་རོགས་རེད་ང་རེད། ད་ལྟ་སྤྱི་མཐུན་ཚོགས་པ་གི་ཟློས་གར། ཨ་ལ་སྤྱི་མཐུན་ཚོགས་པ་ནང་ལ་རྒན་ལགས་ཀྱི་ སློབ་གྲྭའི་སློབ་གྲྭའི་ད་ལྟ་བོད་ཡིག་སློབ་གྲྭ་ཅིག་ཡོད་ར། ཉི་མའི་སློབ་གྲྭ་ཅིག་འདི་ནང་ལ་འགོ་ཁྲིད་མཁན་རོགས་ཅིག་ང་ཆགས་འདུག་ཨ་ལས་ལགས་སོ་ལགས་སོ། ད་ད་ལྟ་བར་དུ་རྒན་ལགས་ཀྱིས་ད་ད་སྤྱི་མཐུན་ཚོགས་པ་ནང་ལ་རེད། ཨ་ནི་རྒན་ལགས་ཁྱེད་རང་གི་དེ་ཉིད་དེ་ག་རེ་གསུངས་པས། རྒན་ལགས་ཀྱིས་དེ་ཚོགས་པ་དེ་རྗེས་ཤ་ཁ་ཚ། ཆོལ་གསུམ་ཟློས་གར་འོང་ད་ད། རྒན་ལགས་ཀྱིས་ད་ཆོལ་གསུམ་ཟློས་གར་ཡོད་རེད་བ། ཆོལ་གསུམ་ཟློས་གར་དེ་ཨ་ནི། ཆོལ་གསུམ་ཟློས་གར་ནས་ད་དངོས་གནས་ཁོ་རང་སློབ་ཕྲུག་ག་ཚོད་བར་དུ་ག་ཚོད་ཐོན་ཡོད་རེད་ད། རྒན་ལགས་ཁྱེད་རང་དང་སྦྱངས། ད་རྩ་བའི་ངའི་རྩ་ནས་གཅིག་པུ་སྦྱངས་པའི་ད་དེ་འདྲའི་ད་ཐོན་སྐྱོད་དེ་འདྲའི་ད་གང་ཞིག་ད་གང་བྱུང་མ་བྱུང་ཡོད་རེད་བ། ཨ་ལས་ལགས་སོ་ད། ཨ་ནི་སྐབས་རེ་སྐབས་རེ་ཡང་ཅིག་ང་ཚོའི་ད་ང་རང་ཅིག་མ་ཤེས་སྐྱོད་དེ་འདྲའི་ཡོད་རེད་བ། དེ་འདྲའི་ཡང་ད་དུས་ཚོད་ལ་དཔག་པའི་རེད་ཤག་ད་ལོ་ཁ་ཤས་ནང་ལ་ཡང་ཟློས་གར་ཟུར་པ་དེ་འདྲ་ཡོད་རེད་བ། ལགས་ལགས་རྡ་རམ་ས་ལ་ནས་ཐོན་པའི་ད་བོད་གཞུང་ཟློས་གར་ནས་ཁོ་རང་ཚོ་འདི་བ་མང་པོ་ཕེབས་དུས་ཙམ་པ་སྐབས་རེ་སྐབས་རེ་ད་ཅིག་རྟག་པར་མ་བྱུང་ནས་སྐབས་རེ་སྐབས་རེ་ཁོང་ཚོ་གདན་འདྲེན་ཞུས། ཨ་ནི་ཇི་ལྟར་ཁོང་ཚོས་བསླབས་པ་ནས་ཡང་སྤུས་དག་ག་དང་དེ་འདྲས་ཡོང་སྲིད་པ། དེ་འདྲའི་ཐོག་ནས་ཡང་དེ་འདྲའི་གདན་འདྲེན་ཞུས་བྱས་བསླབས་པ་དང་ད་གང་ལྟར་ཅིག་མཉམ་པོ་རེད། ཨ་ནི་ང་རས་ཡང་དེང་སང་གི་ཅིག་ཡང་ཅིག་ཤེས་ཀྱི་མེད་ན་ཨ་ནི་ཁོ་རང་ཚོ་ལ་སྐད་ཆ་དྲིས་དེ་འདྲས་ཕྱིན་ད་གང་ལྟར་མཉམ་པོ་འདྲ་བོ་ཕྱིན། ཁྱོན་བསྡོམས་སློབ་ཕྲུག་ལོ་དེ་ད་150་ག་ཚོད་ཐོན་ཡོད་རེད་ད་ད་བར་དུ། ད་གཉིས་བར་དུ་ང་ཚོ་རོབ་ཙམ་ཅིག་ང་ཚོ་ཁ་སང་དུ་མིང་འདྲ་བ་བྲིས་པ་ཡིན། འདི་ག་ལ་ཕལ་ཆེར་100་མན་ཞིག་ད་བྱུང་ཤག་ད་ད་འདི་ནང་ལ་ཆོལ་གསུམ་ཟློས་གར་ཁོ་རང་གི་ནིའུ་ཡོག་ནང་ལ། ཨ་ལས་ལགས། དེ་འདྲའི་ཉི་མའི་སློབ་གྲྭ་དེ་འདྲའི་མ་རེད། ཆོལ་གསུམ་ཁོ་རང་གི། ཨ་ལས་ལགས། ཨ་ནི་དེ་ནང་བཞིན་ཡང་ཉི་མའི་སློབ་གྲྭ་ནང་ལ་ད་སྤུ་གུ་མང་པོ་ཅིག་ད་དེ་རེད་རེད་རེད། འོ་མང་པོ་ཡོད་རེད་བ། ད་ཉི་མ་དང་པོ་དང་པོ་བསླབ་མཁན་དེ་ཚོ་ད་ཁོང་ཚོ་ད་ཆེན་པོ་ཞེ་པོ་ཆགས་ཚར་བ། ཁ་ཤས་ད་ཆང་ས་རྒྱབ་ཚར་ཅིག་ཨ་ལས་ད་ཉི་མའི་སློབ་གྲྭ་ནང་ལ་སྔོན་མ་སྦྱང་རྒྱུ་དེ་ཁ་ཤས་ཆང་ས་རྒྱབ་ཚར་བ། ཆང་ས་རྒྱབ་ཚར་ཡོད་ཟེར། རྒན་ལགས་ཀྱིས་ད་བསླབ་ཚར་བ། ཨོ་དེ་འདྲས་བྱུང་ཤག་ཨ་ནི་རྒན་ལགས་རྒན་འཁོགས་འདྲ་ཆགས་འདུག་ད། ད་ཡིན་ས་རེད་ར། ཨ་ནི་རྒན་ལགས་སྔོན་མ་ད་ཆོལ་གསུམ་ཟློས་གར་བཙུགས་པའི་སྐབས་དེ་བ་ད་སྔོན་མ་ནས་ད་དེ་འདྲའི་ལོ་རྒྱུས་ཆུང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 ་སྙིང་རྗེ་མོ་ནས་བྱུང་སོང་བས། ཅིག་ཆོབ་ཚ་བོ་འགྲོ་འོན་ཏེ། ཆོབ་ཚ་བོ་དེ་འདྲས་ངས་དྲན་གྱི་མི་འདུག་ད། ད་གང་ལྟར་སོ་སོ་སོ་ཅིག་ཕར་ཚུར་ཅིག་སོ་སོ་སོ་ད་ངོ་ཤེས་པ་བྱས་བྱས་ད་འཆམ་པོ་འགྲོ་ད་ཡག་པོ་ཆགས། ད་གང་ལྟར་སོ་སོ་ཅིག་རྟག་པར་ཐུག་བསྡད་དུས་ཙམ་པ་དེ་འདྲའི་ཐོག་ནས་ཅིག་ད་ཕར་ཚུར་ཅིག་རོགས་པ་ར་བྱེད་དགོས་ན་ཕན་ཡོན་འགྲོ་དེ་འདྲའི་ད་སོ་སོ་སོའི་འདོད་པ་ཁེངས་པ་འགྲོ་བྱུང་བསམ་སོང་བ། ཨ་ནི་ད་གཞན་པ་ཆོབ་ཚ་བོ་དེ་དམིགས་བསལ་དོ་སྣང་བྱུང་སོང་ད། ད་ཚོགས་པ་ཁག་སུ་ཡིན་ད་ང་ཡང་སྔོན་མ་ཚོགས་པ་ནང་ལས་ཀ་བྱེད་གོ་སྐབས་རག་ཡོད་རེད། ད་ཚོགས་པ་ཁག་སུ་ཡིན་ནའི་དང་པོ་ཉིད་ལ་རྒན་ལགས་ལ་ཅིག་འབོད་སྐུལ་ཞུ་བའི་སྐབས་ལ་དངོས་གནས་ཚང་མས་ཀྱི་ཧུར་ཐག་འབད་ཐག་ལོས་ཤིག་ད་ཕེབས་རོགས་གནང་འགྲོ་དེ་རེད། དེ་ལགས་ལ་རྒན་ལགས་ལ་དངོས་གནས་ཁོ་ར་ད་རྒན་ལགས་ཁྱེད་རང་གི་ཕྱག་ལས་འདི་ད་སའུན་ཌི་དང་འབྲེལ་བ་ཡོད་འདུག་ག་ལ། མིའུ་ཛིག་དང་འབྲེལ་བ་ཡོད་འདུག་ག་ལ། ཁོ་རང་བཞིན་མེད་པའི་ཅ་ལག་མང་པོ་ཞུ་བར་ཅ་ལག་ཚང་མ་ལྗིད་ཁོག་ཚ་བོ་ཡོད་རེད། ཨ་ནི་སྡིངས་ཆ་ཆེན་པོ་ཡོད་རེད། ཨ་ནི་གློག་ག་ད་མང་པོ་འབྱོར་བ། ད་དེ་ཚོ་མི་གཅིག་གིས་ད་ཡོང་ཡས་ཁོ་ར་ཡོད་མ་རེད། ད་ཡོང་ཐུབ་ཡས་ཁོ་ར་ཡོད་མ་རེད། དེ་བྱས་ནས་མང་ཆེ་འདྲ་ཅིག་དང་པོ་ཉིད་ལ་འབྲེལ་བ་བྱེད་པའི་གི་ཅིག་ཡོད་ར། རྣམ་པ་དེ་དང་སེམས་ཤུགས་དེ་དང་ལས་ཀ་ཚར་བའི་གི་རྣམ་པ་དེ་དེ་ག་ཚོད་ནས་རྒན་ལགས་ཅིག་ལྷག་དེ་ཡོད་འདྲ་ཅིག་མཐོང་གི་འདུག་དེ་ག་འདྲ་བྱུང་འདུག་དེ་ག་རེ། ད་དེ་ཡ་ཅི་ད་ཁག་ཡོད་མ་རེད་བསམ་འདུག་ཨ། ད་ལས་ཀ་ག་དུས་བྱེད་པ་མཛད་སྒོ་དེ་འདྲ་བྱེད་པ་ཡིན་ན་ཨ་ལས་ཞོགས་ཀས་སྔ་པོ་ནས་ཅིག་འཛོམས་དགོས་རེད་བ། རེད་རེད་རེད། ཨ་ནི་ཅིག་མར་རྒྱུན་རིང་པོ་བསྡད་ཆུ་ཚོད་ད་དཔེར་ན་ ང་ཚོ་འཁྲུངས་སྐར་དང་དེ་འདྲ་བཏང་ན་ཞོགས་ཀས་ཆུ་ཚོད་6་པ་7་པ་དུ་བ་འཛོམས། སང་ཉིན་ཞོགས་ཀས་ཀྱི་ཆུ་ཚོད་ད་2་པ་3་པ་བར་དུ་ད་འགོར་གྱི་རེད་བ། ཨ་ནི་ཅིག་ཡང་དེ་ནས་ཡང་ད་ངས་སྔོན་དུ་ཞུས་པ་ནང་བཞིན་རེད། ད་ནང་མི་དེ་འདྲ་ཡོད་ཕྱིན་ན་ད་སྔོན་ལ་ལོག་དགོས་ད་དེ་འདྲ་རེད་བ། ད་ང་ཚོ་ད་ཅིག་ནང་མི་མེད་པ་ཡིན་པའི་ཙམ་ད་འདི་ལས་འགན་འཁྱེར་དགོས་ཅིག་ཡོད་ས་རེད་ད། ཨ་ནི་ཡང་དེ་འདྲ་འདྲ་བོ་བྱས་ནས་ད་གང་ལྟར་ཅིག་མེད་འགྲོ་བསམ་གྱི་འདུག་ད་ཡང་ཚང་མས་ད་བགོ་བཤའ་འདྲ་བོ་རྒྱག་བསྡད་རེད་བ། དེ་འདྲ་བྱེད་དུས་ད་དེ་འདྲ་འདྲ་ཡིན་གྱི་རེད་ལ་བསམ། ཨ་ནི་རྒན་ལགས་ད་སི་ཀེ་ཇུལ་ག་འདྲས་འགྲོ་གི་རེད་ད། ཧབ་ཏ་གཅིག་གི་འགྲེལ་བཤད་རྒྱག་པ་ན་ག་འདྲས་རེད། ཟླ་བ་ནི་ག་རེ་ག་རེ་བྱེད་དགོས་རེད། མིག་དམར་ལྷག་པ་ད་ཨ་ནི་སྤེན་པ་ཉི་མ་འདི་ད་རྒན་ལགས་ཁྱེད་རང་གི་ད་སྒེར་གྱི་དུས་ཚོད་དུ་ག་ཚོད་ལྷག་གི་འདུག་ད། ངས་འདི་ན་ལྷག་གི་མེད་པ་འགྲོ་མཐོང་གི་འདུག་དྲང་པོ་བཤད་པ་ཡིན་ན། ད་སྤེན་པ་ཉི་མ་འདི་ད་འདི་རེད་བ་ད། སྤྱི་པའི་གི་ད་ལས་ཀ་བྱེད་ཡ་ཡོད་ན་མེད་ན་ང་རང་དེ་སྤེན་པ་ཉི་མ་དེ་བརྩི་གི་ཡོད། ད་ག་དུས་ནས་རེད་བ། རེད་བ། ག་ཟེར་ན་ད་གཞན་པ་བདུན་ཕྲག་བདུན་ཚོ་ལ་ཅིག་ག་ལབ་དགོས་རེད། སོ་སོའི་ལས་ཀ་འགྲོ་ཅིག་འགྲོ་དེ་ཉི་མ་ལྔ་རིང་ག་ཨ་ནི་ཉི་མ་གཉིས་དེ་ད་ཅིག་སོ་སོ་གི་ད་ག་རང་ལ་ད་ཅིག་དམིགས་ཡུལ་སེམས་བྱས་འདི་སྐབས་ལ་ང་ད་གང་ལྟར་ཕྱི་པོ་ལྷག་དགོས་ནས་སྔ་པོ་ལངས་དགོས་ནས་བྱེད་ཀྱི་ཡིན་བསམ་པའི་དེ་འབྱོར་བ། དེ་འདྲའི་ཐོག་ནས་གཙོ་བོ་དེ་སྤེན་པ་ཉི་མ་དེ་བརྩི་གི་ཡོད། ཨ་ལས་ལགས་སོ། ཨ་ནི་རྒན་ལགས་ཀྱིས་ད་ཉི་མ་ལ་རྒན་ལགས་ཀྱིས་འདི་ལབ་དགོས་རེད་བ། ད་རེས་གཟའ་ཉི་མའི་སློབ་གྲྭ་སློབ་གྲྭ་ཕྲུ་གུ་ལ་ཕེབས་ཤག་ཨ་ནི་སྤེན་པ་འདི་ལ་རྒན་ལགས་ཀྱིས་ད་གི་ཚིག་འདི་ག་ཚོད་ནས་བརྗེད་འགྲོ་འདུག་རྒན་ལགས་ཀྱིས་ཆོལ་གསུམ་གྱི་ ཆོལ་གསུམ་ཟློས་གར་ལ་སྤེན་པ་རེད་པས། ལའོ། ད་ལྟ་གནས་སྐབས་རིང་ག་ལ་ད་ལྟ་ད་ག་ལབ་དགོས་རེད། གནས་སྐབས་ད་ལྟ་ག་ལབ་དགོས་རེད། ད་དུས་ཚོད་འདྲ་བོ་དེ་སྤེན་པ་ཞོགས་ཀས་སྤུ་གུ་ཆུང་ཆུང་དེ་འདྲའི་སྒྲ་སྙན་འདྲ་བོ་ཞིག་བསླབ། དེ་ནས་ཉིན་གུང་རྒྱབ་ལ་ཡང་སྤུ་གུ་དེ་རྒན་པ་དེ་ཚོ་བསླབ་དགོས་རེད། གཟའ་སྤེན་པ་དེ་ཆོལ་གསུམ་ཟློས་གར། ཆོལ་གསུམ་དེ་ཨ་ནི་ཆུ་ཚོད་4་པའི་རྒྱབ་ཏུ་བསླབ་དགོས་རེད། གང་ཟེར་ན་ཡང་ད་ལྟ་ཟློས་གར་ཚོགས་མི་དེ་ཚོ་ད་ཅིག་ག་ལབ་དགོས་རེད། ད་ལྟ་ཀོ་ལེཇ་དེ་འདྲ་འགྲོ་བྱེད་དུས་ཙམ་པ་ཨ་ནི་ཁོང་ཚོ་ཅིག་སྤེན་པ་ཉི་མ་དེ་བ་ལ་ཡང་དགོང་དག་མ་ཞིག་འཁྱོག་མི་འདུག་བ། ཨ་ནི་དགོང་དག་དེ་བྱས་ནི་ཉི་མ་དེ་བ་ཡིན་ན་ད་ཞོགས་ཀས་དེ་ཅིག་སྟོང་པ་འདུག་བ། དེ་མ་ཞིག་ཆུ་ཚོད་དང་པོ་ནས་ཨ་ནི་ཕ་གིའི་ད་ལྟ་ཉི་མའི་སློབ་གྲྭ་སྤྱི་མཐུན་ཚོགས་པ་ཉི་མའི་སློབ་གྲྭ་ཕ་གིར་བསླབ། དེ་ནས་ཆུ་ཚོད་4་པ་ནས་ཡང་ཕར་ནིའུ་ཇར་སི་ལ་ད་ལྟ་ད་ང་ཚོ་སློབ་གྲྭ་ཡོད་རེད། ནིའུ་ཇར་སི་ལ་སློབ་གྲྭ་རྒན་ལགས་ནིའུ་ཇར་སི་བཞུགས་པ་རེད་བ། ཡོད་རེད། ད་གང་ཅི་མ་ཅི་ད་རྒན་ལགས་ལ་གསུམ་སུ་ཆགས་ཀྱི་འདུག་ཨ་ནི་ཝིག་ཨེན་ཉི་མ་གཉིས་ནང་ལ། རེད་རེད་རེད། ཆོལ་གསུམ་ཟློས་གར། ཆོལ་གསུམ་ཟློས་གར། ནིའུ་ཇར་སི། སྤྱི་མཐུན་ཚོགས་པའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་གཟའ་ཉི་མ་སློབ་གྲྭ། རེད། དེ་ནང་ལ་རོལ་ཆ་དང་བོད་གཞས་བསླབ་པའི་བྱས། རེད། དེ་རྗེས་ལ་ཚར་བ་དང་ཤར་རྒྱག་ནིའུ་ཇར་སི་ལ། ནིའུ་ཇར་སི་ལ། ཨ་ནི་ཡང་ཕ་གིར་ནིའུ་ཇར་སི་སློབ་ཕྲུག་ཁག་ལ་སློབ་ཕྲུག་ཁག་བོད་གཞས་བསླབ་དགོས་རེད་བ། རེད་རེད། བོད་གཞས་རོལ་ཆ་དེ་ཚོ་བསླབ་ཆོག་རེད་ར། ཆོལ་གསུམ་ཟློས་གར་དང་དེ་ལ་ཁྱད་པར་ག་ཚོད་ཡོད་མེད་ལབ། ཨ་ལེ་འོ། ཨ་ནི་འོ། ད་ལྟ་རྒན་ལགས་ཀྱིས་ཆོལ་གསུམ་ཟློས་གར་དང་། འདི་བར་ལ་ཁ་ས། བོད་རིགས་སྤྱི་མཐུན་ཚོགས་པའི་གི་གཟའ་ཉི་མ་གི་འདི་ནང་ལ་འདི་ཁྱད་པར་ག་འདྲས་ཡོད་རེད། སྤྱི་བཏང་གཞས་སྦྱང་དུས་གཅིག་པ་རུ་སྦྱང་དགོས་རེད་བ། ལ། ཉི་མའི་སློབ་གྲྭ་ད་ང་ཚོ་སྤྱི་མཐུན་ཚོགས་པ་གི་ད་ཁ་སོ་རེད། འགྲོ་སོང་བཏང་བྱས། ཨ་ནི་མི་གའི་སློབ་གྲྭ་བཙུགས་བཞག་ར། རེད་རེད། དེ་ནང་ལ་ད་བོད་ཡིག་བསླབ་ཡས་རེད། གཞས་བསླབ་ཡས་རེད། ཚང་མ་དེ་རེད་བ། ད་ཞལ་འདོན་ད་ཚང་མ་གནང་དགོས་རེད་བ། ཨ་ནི་ཆོལ་གསུམ་དེ་ད་ལྟ་སྔོན་མ་དང་པོ་ད་ནིའུ་ཡོག་ལ་བཙུགས་དུས་བོད་ཡིག་སློབ་གྲྭ་ཡོད་མ་རེད། དང་པོ་སྔོན་ལ་ཆོལ་གསུམ་ཚོགས་པ་སྔོན་ལ་ཡོད་རེད་བས། ཆོལ་གསུམ་ཚོགས་པ་དང་པོ་རེད། དེ་ཁོ་ཟློས་གར་ཚོགས་པ་བཙུགས། ཨ་ནི་འདི་དེ་ཁོ་སྔོན་མ་སྤྱི་པའི་ད་དེ་དེ་བྱེད་དུས་ཙམ་པ་ཨ་ནི་ཁོ་ད་ག་རང་དེ་ག་ལབ་དགོས་རེད། ཟློས་གར་ཁོ་རང་མ་གཞི་ཨ་ནི་དེ་འདྲ་རེད་རེད། དེ་འདྲ་མེད་པ་བྱས་རེད་བ། བོད་ཡིག་དེ་འདྲ་མེད་པ་བྱས་དེ་འདྲ་བྱས་ནས་ཨ་ནི་བཙུགས་རེད་བ། སྔོན་མ་ད་བོད་ཡིག་སློབ་གྲྭ་སྔོན་ལ་ཨ་ནི་ཆོལ་གསུམ་ཟློས་གར་དང་པོ་བཙུགས་རེད་བ། ད་འོ་བྱས་ནས་ཨ་ནི་དེ་མ་འདྲ་བྱས་རེད་བ། རིག་གཞུང་ད། ད་དེ་ཟློས་གར་ཁོ་རང་མ་གཞི་ད་གཞན་པ་གས་མེད་པ་བྱས་རེད་བ། ཨ་ལེ་ལེ། འཁྲབ་པའི་འཁྲབ་སྟོན་བོད་གཞས་དང་བོད་གཞས་དང་ཨ་ལེ། ད་ད་མུ་མཐུད་ནས་མ་གནང་བསྡད་རོགས་ཁྱེད། ཨ་ལེ་ལེ། ཨ་ནི་ང་ནི་དྲི་བ་བཟོ་གི་འགྲོ་ཆགས། ཨ་ལེ་འོ། ཨ་ནི་རྒན་ལགས་ཀྱིས་ད་ད་ད་བར་དུ་རྒན་ལགས་ཀྱིས་ཕྱག་ལས་གནང་རྒྱུ་རེད། ད་ད་མུ་མཐུད་ནས་གནང་དགོས་རེད། དེ་ནི་ལྟ་བ་ཡིན་ན་རྒན་ལགས་ལ་དངོས་གནས་ཁོ་རང་གིས་ད་བེད་ཁོ་རང་སོ་སོའི་གི་ད་བོད་རིགས་རེད། ཨ་ནི་སྤྱི་ཚོགས་ནང་ལ་ད་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་དང་ད་ནུས་པ་ཚང་མ་འདུག་རེད་བ། རྒན་ལགས་སྟོན་གྱི་འདུག་ཨ་ནི་འདི་ན་གཙོ་བོ་ལ་རྒན་ལགས་ཀྱིས་ད་དངོས་གནས་བོད་ནང་ལ་བོད་རིགས་ཡོད་རྒྱུ་ཙམ་དུ་ལ་ཅིག་དམིགས་བསལ་གྱི་ད་མེ་སེ་ཇི་དུ་ཡོད་རེད་བ་རྒན་ལགས། ད་ཁོ་རང་ཚོ་ད་བོད་ནང་བཞུགས་ཡས་ད་ལས་ད་ཅིག་ག་རེ་གནང་བ་ཡིན་ནའི་ད་དཔེ་ད་ག་ལབ་དགོས་རེད། ཧང་སང་ཡ་རེད་བ། རྦད་དེ་ད་རྦད་ཞུ་མ་དགོས་པ་རེད། ཨ་ནི་ད་ཅིག་ཁོ་རང་ཚང་མ་ད་ད་ལྟ་ད་བཙོན་ཁང་ནང་ཉར་བཞིན་པ་ད་དེ་འདྲས་ད་མང་པོ་ཡོད་རེད་བ་ལ། ཨ་ནི་ད་ཅིག་དེ་ནས་ད་ཁ་སྟོང་པ་འདྲ་བོ་ཅིག་མ་གཞི་གས་ཆགས་ཡ་མི་འདུག་པ། ཡིན་ནའི་ད་ཁོ་རང་ཚོ་ག་རེ་གནང་བ་དེ་ལ་ཨ་ནི་བསྔགས་བརྗོད་དང་ཨ་ནི་རྦད་རྒྱབ་སྐྱོར་དང་དེ་འདྲས་ཡོད་རེད་བ། ཨ་ནི་ག་ལབ་དགོས་རེད། ང་རང་ཚོ་ཅིག་ག་ལབ་ད་ཅིག་གཞིས་བྱེས་མཉམ་འཛོམས་ད་ མགྱོགས་པོ་ཡོང་ཡས། མགྱོགས་པོ་ཡོང་ཡས་ཀྱི་ཨ་ནི་ད་ཅིག་སྨོན་ལམ་ཞུ་ཡས་འདི་འདྲས་འདྲ་ཅིག་གནང་། ལགས་སོ། ཨ་ནི་ངེད་ཀྱི་དྲི་བ་འདྲ་བོ་ཅིག་དེ་དྲི་བ་གསར་པ་ཡོད། དྲི་བ་གསར་པ་མི་འདུག་དུས་ཚོད་ཡག་པོ་ཞེ་པོ་འགྲོ་སོང་ར། དུས་ཚོད་ཏག་ཏག་བྱུང་སོང་། ད་རྒན་ལགས་ལ་ལ་དྲང་ངེས་མཉམ་པོ་ཅིག་གཞས་ཆ་ཚང་ཅིག་ཡོད་ན། རེད། རྒན་ལགས་སྐུ་མཁྱེན། ད་ང་ཚོ་གི་ད་ལགས་ལ་ང་ཚོ་ག་དུས་ནས་སྐུ་མགྲོན་ལ་ཡང་གལ་སྲིད་སྐུ་མགྲོན་འདི་ལ་ཁྱད་ཆོས་ག་རེ་ཡོད་ན་ཁོ་རང་གི་ཁྱད་ཆོས་དེ་དཔག་པའི་ང་ཚོ་ད་གཟིགས་མོ་གཟིགས་མཁན་ལ་ཅིག་སྟོན་རོགས་ཅིག་ལབ་ཡ་ཅིག་ད་ང་ཚོ་སི་ཀིལ་ཅིག་ད་ཨིན་སྐད་ཐོག་ལ་ཞུས་ན་སི་ཀིལ་དེ། ད་རྒན་ལགས་དངོས་གནས་ཁོ་རང་སྒྲ་སྙན་དང་ཚོ་ཅིག་ཡག་པོ་ཡོད་མདོག་ཁ་ལ་ཕྲུ་གུ་ལ་སྒྲ་སྙན་ཡག་པོ་ལབ་མདོག་ཁ། ང་ཚོ་སྒྲ་སྙན་གྱི་ད་རེས་རོལ་དབྱངས་ཅིག་སྟོན་རོགས་གནང་ཞུ་ཡིན། ད་འདི་ད་ལྟ་དམིགས་བསལ་གྱི་ད་དྲན་གྱི་མེད་ན། ད་ལྟ་བཀྲས་ཆུང་ལགས་ད་ལྟ་ལྕགས་ཟམ་པ་ཁོ་རང་བཏང་གནང་བའི་བོད་གངས་ཅན་ཡུལ་ལ། བཞི་པའི་གངས་སེང་རེད་པ། ཞེས་འདི་སྒྲ་སྙན་ཅིག་ད་ ཨ་ལེ་ལགས་སོ། གནང་སོང་། ཨོ་ཐུགས་རྗེ་གནང་རྒན་དབང་རྒྱལ་ལགས། ཨ་ནི་ད་རིང་རྒན་དབང་རྒྱལ་ལགས་ད་ད་ལྟ་བར་དུ་ང་ཚོ་སྤྱི་པའི་གི་ད་ང་རང་ཚོ་སྤྱི་ཚོགས་ནང་ལ་རྒན་ལགས་ཀྱིས་ཕྱག་ལས་མང་པོ་གནང་ཡོད་རེད། རྒན་ལགས་ཀྱིས་དངོས་གནས་ཁོ་རང་ང་ཚོའི་སྤྱི་ཚོགས་ནང་ལ་ཞལ་འདེབས་མང་པོ་བསྐྱོན་ཡོད་རེད། དུས་ཚོད་ཐོག་ནས་བསྐྱོན་ཡོད་རེད། སོ་སོའི་རིག་གཞུང་ཐོག་ནས་བསྐྱོན་ཡོད་རེད། ཨ་ནི་ང་ཚོ་སློབ་ཕྲུག་མང་པོ་ཅིག་ལ་ཨ་ནི་སྒྲ་སྙན་རེད། བོད་པའི་གི་ད་གཞས་སྦྱང་ཡོད་རེད། ང་རང་པར་སོ་ནལ་ལའིཕ་ནང་བརྩིས་པ་ཡིན་ན་དངོས་གནས་རྒན་ལགས་ཁྱེད་རང་ལ་དངོས་གནས་ཁོ་རང་ད་ག་ལབ་ད་གུས་ཞབས་ཞུ་ས་གཅིག་བརྩི་གི་ཡོད། ག་དུས་ནས་ད་ལས་ཀ་ཚང་མ་ཆེ་བ་ཚོ་ནས་ཐུག་པ་དེ་ད་ནི་རྟག་པར་མཐོང་བསྡད་ཡོད་ར། དེ་ལ་རྒན་ལགས་ཀྱིས་ད་ལྟ་བར་དུ་ཕྱག་ལས་གནང་བ་ཐུགས་རྗེ་གནང་དང་ཨ་ནི་མུ་མཐུད་ནས་ཡང་བསྐྱར་གནང་རོགས་གནང་ཞེས་རེ་བ་ཞུ་ཡིན། ལགས་སོ། དེ་ཐུགས་རྗེ་གནང་། ཨ་ནི་རྗེས་ལ་ཡང་བསྐྱར་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།